The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་12ཀྱི་ཚེས་29དང་ཕྱི་ལོ་2021གི་ཕྱི་ཟླ་2པའི་ཚེས་10གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆོས་འབྲེལ་གྱི་སྐབས་སུ་གཞིས་བྱེས་གཉིས་སུ་གནས་པའི་བོད་འབངས་ཡོངས་ལ་ལྕགས་གླང་བོད་ཀྱི་ལོ་གསར་གྱི་འཚམས་འདྲིའི་གསུང་འཕྲིན་སྩལ་བའི་གནས་ཚུལ་སྙིང་བསྡུས་དང་། ཡང་བཙན་བྱོལ་དུ་བོད་མིའི་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འབར་མའི་ནང་ལ་མི་མང་གིས་ཉེ་ཆར་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་པ་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་མགུར་ཨ་མ་ངོས་འཛིན་གྱི་གསུང་ཆོས་སྩལ་བའི་སྐབས་དེར་གཞིས་བྱེས་གཉིས་སུ་གནས་པའི་བོད་འབངས་ཡོངས་ལ་ཐུགས་བརྩེ་བ་ཆེན་པོས་ལྕགས་གླང་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གཟིགས་རོགས་གནང་། བླ་མ་བཟོད་པ་རིན་པོ་ཆེ་དང་ཁོང་གི་ཆོས་ཚོགས་ཐེག་ཆེན་འཛིན་སྐྱོང་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་2པའི་ཚེས་8ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད། ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་ལྟ་མགུར་ཨ་མ་ངོས་འཛིན་གྱི་གསུང་ཆོས་སྩལ་གནང་མཛད་པའི་སྐབས། རིང་མིན་ཞལ་ལ་ཉེ་བའི་ལྕགས་གླང་ལོའི་ལོ་གསར་དང་བསྟུན། བོད་གཞིས་བྱེས་གཉིས་སུ་ཡོད་པའི་རྒྱ་ཆེའི་མང་ཚོགས་རྣམས་ལ་ཐུགས་བརྩེ་བ་ཆེན་པོས་འཚམས་འདྲི་གནང་བ་དང་ཆབས་ཅིག་ལོ་གསར་པ་འདིའི་སྐབས་བསམ་བློ་འཁྱེར་ཕྱོགས་ཅི་འདྲ་དགོས་པའི་སྐོར་ལམ་སྟོན་གནང་གསལ། ཨ་ནི་ལོ་གསར་པ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་འོ་འདུག་འདས་པའི་ལོ་ལ་ཞིབ་འཇུག་བྱས། ཨ་ནི་ཅིག་བཟང་པོའི་རིགས་བྱས་པ་དེ་རྗེས་སུ་ཡི་རང་བྱས། ད་འབྱུང་འགྱུར་གྱི་ཨ་ནི་ལོ་འདི་ད་ངེས་པའི་དོན་དང་ལྡན་པ་ཅིག་གིས་ཨ་ནི་རྒྱལ་བ་དགྱེས་པའི་མཆོད་པས་མཉེས་པ་ཅིག་གིས་ཨ་ནི་བྱས། སོ་སོའི་སེམས་ལ་དཔེ་ག་སོགས་རེད། དམ་བཅའ་རུ་བཞག་ནས་ལྕགས་ཆུ་འདུག་གནང་ཤོག་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞན་ཡང་དྲ་ལམ་སྤྱད་པའི་ནང་གཞིས་བཞུགས་བོད་མི་ཚོའི་དད་པ་དང་དམ་ཚིག་གཡོ་བ་མེད་པའི་རྣམ་པ་དག་གཟིགས་པའི་སྐོར་ལ་བཀའ་གནང་བ་དང་ཆབས་ཅིག་ད་ལྟའི་དུས་སྐབས་སུ་བོད་མི་རིགས་དང་ཧི་མ་ལ་ཡའི་མི་རིགས་ཙམ་མ་ཟད། ནུབ་ཕྱོགས་ཀྱི་ཚན་རིག་པ་དང་རྒྱ་རིགས་སོགས་པའི་དོ་སྣང་དགོས་རྒྱུ་ཡོད་པ་གཅིག་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་སྟབས། དེ་ནི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་བརྟེན་བསྡད་ཡོད་དུས། བོད་ཀྱི་སྐད་ཡིག་ངེས་པར་དུ་སྲུང་སྐྱོབ་དགོས་སྐོར་ནན་ཏན་ངང་བཀའ་གནང་གསལ། བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་བའི་མི་མང་དེ་ཡིན་དེ། འོ་ད་ཅིག་དངོས་གནས་ཅིག་དད་པ་དང་འདུན་པ་རྩེ་གཅིག་བྱས་ནས་ཡོད་པ་ཡིན་དུས་ཙང་ནས་ད་དུང་མུ་མཐུད་ནས་འདི་མུ་མཐུད་ནས་ཁྱེད་རང་ཚོ་ཟིན་དགོས་རེད། འདི་བྱུང་ན་སེམས་ལ་ཡ་སྤོབས་པ་ཅིག་སླེབས་ཀྱི་རེད། ཨ་ནི་བོད་པ་ཚོས་ཅིག་སོ་སོའི་ཨ་ནི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་བརྒྱབ་བསྡད་པ་ཡིན་ན་ད་རེས་ཁ་སང་རྒྱ་ནག་ནང་ལ་ད་རྒྱ་རིགས་མང་པོ་ཅིག་གིས་དོ་སྣང་གསར་པ་ཅིག་བྱས་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་བོད་རྒྱ་མིས་དབང་བསྒྱུར་རེད་དེ། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ནང་ལ་མ་ནང་པའི་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་ཅིག་རིམ་པས་རིམ་པས་ཀྱི་བོད་ཀྱི་རྒྱ་ཆེར་སྤེལ་ཐུབ་ཡག་ཅིག་གི་ཡོང་ཡག་གི་གང་ལྟར་གོ་སྐབས་འདུག་ང་ཡི་སེམས་ཤུགས་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་བཞུགས་ཨ། གཞན་ཡང་དེ་རིང་གི་བཀའ་ཆོས་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཆོག་དང་འབྲེལ། དེ་ནི་དད་ལྡན་པ་རྣམས་ལ་ལོ་གསར་དེའི་ཕྱག་རྟགས་ཡིན་སྐོར་བཀའ་གནང་གསལ། ལྷག་པར་བོད་གངས་ཅན་གྱི་ལྗོངས་ལ་ཡ་འདི་རང་དབང་བྲལ་ནས་ཡོད་བསྡད་པ་ཡིན་ནའི་པའི་སྙིང་སྟོབས་དད་པ་ཞུམ་པ་མེད་པ་བྱས་ནས་གཡོ་མེད་པ་བྱས་ནས་ཡོད་བསྡད་པ་དེ་ཡིན་དེ་ཨ་ནི་དེར་ཡང་ད་ཕྱག་རྟགས་ཀྱི་བཟོ་འདྲ་ཅིག་ཡིན། ཁྱེད་རང་ཚང་མ་ལོ། ཨ་ནི་ང་དེ་ལུས་དེ་བོད་ཀྱི་ད་རྒྱ་གར་ལ་བསྡད་དེ་ཡོད་རེད། བོད་ལ་གནས་ཐུབ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཅིག་མི་ལ་ཕན་ཐོགས་བྱེད་ཡ་དེ་བོད་ལ་ཡོད་པ་ལས་རྒྱ་གར་ལ་ཡོད་པ་དེ་ཕལ་ཆེར་ཁྱབ་ཆེ་བཟོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་ནང་ཡོད་པའི་བོད་པ་ཅིག་ང་ཡང་དད་པ་དང་དགའ་མོས་བྱེད་མཁན་ཚོས་རྒྱལ་བ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་ཡར་པའི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་དཔྱིས་ཕྱིན་པ་བསྒྲུབས་དང་སྒྲུབ་མུས་བྱས་ནས་རེད་བསམ་པ་བྱས་ནས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། སློབ་དཔོན་ནི་སྐྱེ་བ་ཀུན་ཏུ་སྐྱབས་མེད་རྗེས་སུ་བཟུང་དུ་གསོལ་ཞེས་གསོལ་བ་རྩེ་གཅིག་ཏུ་བཏབ་པ་ལགས། དེ་རིང་གི་ཆོས་འབྲེལ་གྲུབ་མཚམས་སུ་བཟོད་པ་རིན་པོ་ཆེ་མཆོག་ནས་མཎྜལ་རྟེན་གསུམ་འདེགས་འབུལ་དང་སྦྲགས་ཐུགས་རྗེ་ཆེ་ཞུས་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིན་པོ་ཆེ་ཡི་བསྟན་པའི་དོན་དུ་ཐུགས་འགན་བཞེས་པར་བསྔགས་བརྗོད་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཞུགས་སྒར་དུ་དབུས་འོས་བསྡུ་ལྷན་ཁང་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། འདི་ལོ་2021གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁག་གསལ་བསྒྲགས་གནང་ཡོད་པ་དང་། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་འདིའི་ནང་ལ་འདི་ལོ་འོས་འཕེན་པའི་གྲངས་འབོར་མཐོ་ཤོས་ཤིག་བྱུང་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། ཕྱི་ཟླ་2་པའི་ཚེས་8་ཉིན་དབུས་འོས་བསྡུ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་སྐབས། དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི་ཁག་སྒྲོག་སྦྱང་གནང་བའི་ནང་། སྤེན་པ་ཚེ་རིང་འོས་དེ་23762་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འོས་14131། སྤྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་བོད་མི་82969་ཡིས་དེབ་འགོད་གནང་ཡོད་པ་དང་། དངོས་སུ་སྔོན་འགྲོའི་འོས་བསྡུའི་ནང་འབྲུག་ཕུད་པའི་རྒྱལ་ཁབ་25་ནས་བོད་མི་63702་ཡིས་འོས་འཕེན་གནང་ཡོད་པ་དང་། འདི་ནི་བོད་ཀྱི་དམངས་གཙོའི་འཕེལ་རིམ་ནང་ལོ་རྒྱུས་རང་བཞིན་ལྡན་པའི་གནས་སྟངས་སུ་གྱུར་ཡོད་པའི་སྐོར་ལ། སྔོན་འགྲོའི་གི་འོས་འཕེན་པའི་གི་བརྒྱ་ཆ་འདི་བརྒྱ་ཆ་76་དང་ཚེག་78་ཆགས་ཀྱི་ཡོད། བྱས་ཙང་པ་ལ་འདི་ཕལ་ཆེར་ད་ལྟ་བར་དུ་ལ་ཡ་གང་ལྟར་ཅིག་ང་ཚོ་ཕྱི་ལོ་1960་ཐམ་པའི་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོར་མང་གཙོ་གསོལ་རས་གནང་བྱས་བྱས་ནས་ད་ལྟ་བར་དུ་ལ་འོས་འཕེན་པའི་གི་གྲངས་འབོར་དང་བརྒྱ་ཆ་འདི་མཐོ་ཤོས་ཀྱི་གནས་སྟངས་འདྲ་པོ་འདུག་སེ་ཆགས་བསྡད་ཤག་སྐབས་དེ་དུས་ཆོས་བརྒྱུད་ཁག་གི་སྔོན་འགྲོའི་འོས་གཞི་དྲུག་རེ་དང་ཆོལ་ཁ་རེ་ནས་30། ལྷོ་བྱང་ཨ་རི་ཁུལ་ནས་དྲུག་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་ནས་དྲུག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡའི་ཁུལ་ནས་གསུམ་བཅས་གསལ་བསྒྲགས་གནང་བ་དང་འབྲེལ། ཨོ་སི་ཀྲོ་ཨེ་ཤེ་ཡ་ཁུལ་གྱི་སྔོན་འགྲོའི་འོས་གཞི་དང་འབྲེལ་བའི་སྐོར་གསལ་བཤད་དེ་དག་གནང་སོང་། འོས་འདྲ་མཉམ་ཐོབ་པའི་རྒྱུ་མཚན་ལ་ལྟོས་བྱས་བྱས་ནས་ད་ལོ་ཨོ་སི་ཀྲོ་ལི་ཨེ་ཤེ་ཡ་གི་ང་ཚོས་འོས་གཞི་གསུམ་བཏོན་ཡག་ལ་གཏན་འཁེལ་བ་ཡིན། བྱས་ཙང་པ་ཡང་འདི་དང་ད་ལྟ་ནས་ཀྱི་ང་ཚོས་གསལ་པོ་བྱས་བྱས་མ་ཞུས་པ་ཡིན་པ་ན་ཡང་རྗེས་མ་གང་ལྟར་ཅིག་གནད་དོན་འདི་འདྲ་ཡོང་མ་སྲིད་པ་མི་འདུག་ཙང་འདི་ང་ཚོས་སྔོན་ནས་གསལ་པོ་བྱས་བྱས་ནས་སྙན་སེང་རྣམ་པ་ཚོ་ལ་འདུག་སེ་ཞུ་གི་ཡོད། གཞན་ཡང་དབུས་འོས་བསྡུ་ལྷན་ཁང་གི་གསར་འགོད་བསྒྲགས་གཏམ་ནང་སྤྱི་ཟླ་3་པའི་ཚེས་21་གི་ཉིན་དངོས་གཞིའི་འོས་གཞི་ཁག་གསལ་བསྒྲགས་གནང་རྒྱུ་ཡིན་པ་དང་། དེའི་བར་འོས་གཞིའི་མཚན་གཞུང་ནང་ཡོད་པ་ཁག་དང་ཕྱོགས་གཏོགས་མང་ཚོགས་སུའི་ཐད་ནས་དུས་ཡུན་དེའི་བར་འོས་བསྡུའི་དྲིལ་བསྒྲགས་དང་གཏམ་བཤད་སོགས་ནམ་ཡང་གནང་མ་ཆོག་པ་བཀོད་ཡོད་དུས། གསར་འགོད་པ་ཞིག་གིས་སྒྲིག་གཞི་དེའི་ཐད་ཁ་གསལ་གནང་རོགས་ཞེས་བཀའ་འདྲི་ཞུ་སྐབས། འདི་ངས་ཀྱི་རྒྱུ་མཚན་དང་སྦྲགས་བྱས་ཤིང་ཞུས་པ་ཡིན་མིན། 2016་ལ་ག་རེ་ཆགས་ཡོད་མེད་འདི་གས་དེ་ང་ཚང་མས་ཤེས་གསལ་རེད་བ། གཞན་དག་ཕར་བཞག་བྱས་བྱས་ནས་དཀོན་མཆོག་གསུམ་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་མིན་ཐུགས་ཕམ་ཡོང་ཡག་གི་གནས་སྟངས་བྱུང་སོང་ཨ། ང་ཚོ་སྤྱི་ཟླ་2་པའི་གི་ཚེས་8་ནས་3་པའི་20་ཐམ་པ་བར་དུ་ལ་ཡ་ད་གང་ལྟར་རྣམ་པ་ཚོའི་ངོས་ནས་ཕྱག་ལས་རྩ་བ་ཉིད་ནས་མེད་པ་གནང་རོགས་གནང་། མི་མང་ངོས་ནས་ཡིན་པའི་ནས་ཀྱི་ད་ག་རང་གནང་རོགས་གནང་། འོས་གཞི་བཞེངས་མཁན་ཚོའི་ངོས་ནས་ད་ག་རང་གནང་རོགས་གནང་། བརྒྱུད་ལམ་ཚོའི་ངོས་ནས་ཡིན་པའི་ནས་ད་ག་རང་གནང་། ཕྱོགས་གཏོགས་པ་ཚོའི་ངོས་ནས་ཡིན་པའི་ནས་དེ་འདྲ་རང་གནང་རོགས་གྱིས། གང་ཡིན་ཟེར་ན། འདི་གིས་ང་ཚོའི་འཕྲོག་རྐྱེན་གྱི་གནས་སྟངས་འདི་ཉུང་བ་བཟོ་ཐུབ་ཀྱི་རེད། 3་པའི་21་གི་ཉིན་མོ་དེ་ལ་ཡ་ད་གང་ལྟར་ང་ཚོས་པའི་ཡོངས་གྲགས་བྱས་བྱས་ནས་ང་ཚོས་གསལ་བསྒྲགས་ཞུ་གི་རེད། འདི་གསལ་བསྒྲགས་ཞུས་ནས་ད་དེ་ནས་ཡིན་ན་ཁྱེད་རང་ཚོ་ད་གང་ལྟར་ག་རེ་གནང་ཡ་ཡོད་པ་ཡིན་པ་ཡིན་ན་གང་ལྟར་ལྷ་རབ་བྱུང་བ་ཡིན་ན་གང་ལྟར་ང་ཚོས་དྲང་པོ་དྲང་བཞག་གི་ཐོག་ནས་ཕེབས་ཐུབ་པ་དཔེ་གལ་ཆེན་པོ་རེད། འོས་བསྡུའི་དེབ་འགོད་འཕར་མ་འདི་སྤྱི་ཟླ་4་པའི་ཚེས་10་འི་གོང་རང་ལོ་18་ཟིན་པའི་བོད་མི་ཁོ་ནར་ཕུལ་རྒྱུ་ཡིན་པ་དང་། དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་4་པའི་ཚེས་11་ཉིན་གནང་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། འབར་མ་ཡུལ་གྱི་ནང་ལ་ཉེ་ཆར་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་པ་དེ་ལ་རྒྱལ་ཡོངས་མི་མང་གིས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཏེ། མི་མང་གིས་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གཙོས་པའི་གཞུང་འབྲེལ་འགོ་ཁྲིད་མི་སྣ་ཁག་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་དྲག་པོའི་དབང་འཛིན་པ་ཚོ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་དང་ཕྱིར་ལོག་བྱེད་དགོས་པའི་ནན་སྐུལ་ཤུགས་ཆེ་བྱེད་བཞིན་པ་རེད། མེན་མར་ཡུལ་འདིའི་ནང་ལ་ཉེ་ཆར་གཟའ་འཁོར་སྔོན་མ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ། གཞུང་འཛིན་འགོ་ཁྲིད་མི་སྣ་ཁག་འཛིན་བཟུང་དང་རྒྱལ་ཡོངས་ཀྱི་ནང་ལ་དྲག་པོས་ཛ་དྲག་གི་དམག་ཁྲིམས་བཀོད་འདོམས་བྱས་པའི་རྗེས་སུ། གྲོང་ཁྱེར་ཆེ་ཁག་ཡན་གོན་དང་ན་བི་ཏ་དང་མ་ད་ལ་ན་བཅས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་རེས་གཟའ་སྤེན་པ་ནས་བཟུང་ཉི་མ་གསུམ་བསྟུད་མར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། འབར་མ་ཡུལ་འདིའི་ནང་ལ་སྔ་ལོའི་ཕྱི་ཟླ་11་གི་ཚེས་8་ཀྱི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་གཞུང་འཛིན་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། དྲག་པོའི་དམག་སྤྱི་མིན་ཨང་ཧུ་ལང་གིས་འོས་བསྡུ་དེ་དྲང་བདེན་བྱུང་མེད་ལུགས་བརྗོད་ནས། གཞུང་སྲིད་བཙན་འཕྲོག་བྱས་ཏེ་ལོ་གཅིག་གི་རིང་ལ་ཛ་དྲག་གི་དམག་ཁྲིམས་བཀོད་འདོམས་བྱས་པ་མ་ཟད། ལྕམ་ཨན་སན་སུའུ་ཅི་དང་སྲིད་འཛིན་ཝིན་མེན་རྣམ་གཉིས་གཙོས་པའི་ཞི་བའི་གཞུང་འཛིན་གྱི་འགོ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་བྱས་ཏེ། རྒྱལ་ཡོངས་འོས་བསྡུ་གསར་པ་ཞིག་བྱས་ཏེ་སྲིད་དབང་རྩིས་སྤྲོད་བྱ་རྒྱུ་ཁས་ལེན་བྱས་ཡོད་ཀྱང་། དུས་ཚེས་ངེས་གཏན་ཞིག་གསལ་བསྒྲགས་བྱས་མེད་པ་རེད། དེ་ནས་རེས་གཟའ་ཟླ་བའི་ཕྱི་དྲོ། དྲག་པོའི་དབང་འཛིན་པ་དམག་སྤྱི་མིན་ཝང་ལང་གིས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་བྱས་ཏེ། དྲག་པོའི་དམག་སྡེ་ནི་མི་མང་གི་བདེ་དོན་ཁོ་ནའི་ཆེད་དུ་ཡིན་ཞེས་ནན་བརྗོད་བྱས་ཡོད་པ་རེད། འདི་ནི་གཟའ་འཁོར་སྔོན་མ་གཞུང་འཛིན་བཙན་འཕྲོག་བྱས་པ་ནས་བཟུང་རྒྱལ་ཡོངས་ཀྱི་ཐོག་ལ་ཁོང་གིས་གཏམ་བཤད་བྱས་པ་ཐེངས་དང་པོ་དེ་ཡང་ཡིན་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་འབར་མའི་མི་རབས་ན་གཞོན་ཚོའི་སྣེ་ཁྲིད་ཀྱི་འོག་ལ་གཙུག་ལག་སློབ་གྲྭའི་དགེ་རྒན་དང་ནང་པའི་དགེ་འདུན་པ་རྣམས། འཕྲོད་བསྟེན་ལས་བྱེད་པ་དང་ཞི་བའི་སྲི་ཞུ་ལས་བྱེད་པ་སོགས་ཀྱིས་ཆིག་སྒྲིལ་གྱི་ཐོག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ནང་ལ་མཉམ་ཞུགས་བྱས་ཏེ། རྒྱལ་ཡོངས་ལས་མཚམས་འཇོག་པའི་ཞི་བའི་ངོ་རྒོལ་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། གྲོང་ཁྱེར་ཡན་གོན་གྱི་ནང་ལ་མི་མང་ངོ་རྒོལ་བ་སྟོང་ཕྲག་མང་པོས་ལྕམ་ཨན་སན་སུའུ་ཅི་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་ཆེད་དུ་གྱོན་གོས་དམར་པོ་གོན་ནས་དྲག་པོའི་སྲིད་དབང་སྒེར་འཛིན་པ་ཕམ་གྱུར་ཅིག་དམངས་གཙོ་རྒྱལ་ལོ། ལྕམ་ཨན་སན་སུའུ་ཅི་སྲུང་སྐྱོབ་བྱེད་དགོས་སོགས་ཀྱི་སྐད་འབོད་བྱས་པ་དང་། དྲག་པོའི་སྲིད་དབང་སྒེར་འཛིན་པ་ལ་ངོ་རྒོལ་ཞེས་བྲིས་པའི་འཕྲེད་དར་འཕྱར་བཞིན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨོ་སི་ཀྲི་ལི་ཡ་དང་། དེ་བཞིན་དབྱིན་ཡུལ་གཙོས་པའི་ནུབ་ཕྱོགས་པའི་དབུ་ཁྲིད་ཁག་གིས་མེན་མར་གྱི་དྲག་པོའི་གཞུང་འཛིན་བཙན་འཕྲོག་བྱས་པ་འདི་ལ་ངོ་རྒོལ་སྐྱོན་བརྗོད་དང་། ལྕམ་ཨན་སན་སུའུ་ཅི་འཕྲལ་དུ་གློད་གྲོལ་བཏང་སྟེ། ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ཇི་ནི་ཝའི་ནང་ལ་དབྱིན་ཇིའི་རྒྱལ་ཚོགས་སུ་གཞུང་ཚབ་པ་ཇུ་ལི་ཡན་བྷྲེ་ཐ་ཝེ་ཊི་གིས། ཡུ་རོབ་མཉམ་འབྲེལ་དང་ཟུང་འབྲེལ་གྱི་ཐོག་ནས་མེན་མར་གྱི་ནང་ལ་དྲག་པོའི་གཞུང་འཛིན་བཙན་འཕྲོག་བྱས་པའི་གནས་ཚུལ་འདིའི་ཐོག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱིས་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། This has grave implications for human rights. ཡང་རེས་གཟའ་ཟླ་བའི་ཉིན་མོ་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱལ་ཁབ་180་ལྷག་ཙམ་གྱི་ཕྱི་འབྲེལ་སྐུ་ཚབ་མི་སྣ་ཁག་ལ། ལོ་རེའི་འཛམ་གླིང་གི་གནས་བབ་ཞེས་པའི་གསུང་བཤད་གནང་སྐབས་མེན་མར་གྱི་དྲག་པོའི་འགོ་ཁྲིད་ཚོ་ལ། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཡུལ་དེའི་དམངས་གཙོའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་དེ་ལ་ད་རེས་བར་ཆད་ཆེན་པོ་ཞིག་བྱུང་ཡོད། འོན་ཀྱང་རྒྱལ་ཁབ་ཀྱི་བདེ་དོན་གྱི་ཆེད་དུ་དམིགས་ཏེ་ལྷག་བསམ་རྣམ་དག་གིས་གྲོས་མོལ་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མེན་མར་རམ་འབར་མ་ཡུལ་འདི་ནི་1948་ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཡོད་པ་དང་། 1962་ནས་2010་ཡི་བར་དུ་དྲག་པོས་རྒྱབ་གཉེར་བྱས་པའི་སྲིད་དབང་སྒེར་གཅོད་དབང་འཛིན་པ་རིམ་པས་རྒྱལ་ཁབ་འདིའི་ཐོག་ལ་དབང་སྒྱུར་བྱས་ཡོད་པ་རེད། ཕྱི་ལོ་2011་ལོ་ལ་དྲག་པོའི་དམག་སྡེ་ཡིས་ཞི་བའི་སྲིད་གཞུང་ཞིག་དང་མཉམ་དུ་སྲིད་དབང་མཉམ་སྤྱོད་བྱས་ཏེ། ཡུལ་དེའི་དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་ཁ་བསྒྱུར་བྱས་པ་དེའི་འོག་2015་ལོ་ལ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོའི་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་སྟེ། ལྕམ་ཨན་སན་སུའུ་ཅི་རྒྱལ་ཁབ་ཀྱི་ཆབ་སྲིད་དབུ་ཁྲིད་ལ་འོས་འདེམས་བྱུང་སྟེ། དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་འཕོ་འགྱུར་གྱི་དུས་རིམ་ཞིག་འགོ་འཛུགས་གནང་ཡོད་ཀྱང་། ཉེ་ཆར་དྲག་པོས་སྲིད་དབང་བཙན་འཕྲོག་བྱས་ཏེ། འདས་པའི་མུན་ནག་གི་གནས་སྟངས་ཤིག་གི་ཕྱོགས་སུ་ཕྱིར་ལོག་བྱེད་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད། རྒྱ་གར་གྱི་ནང་ལ་ཧི་མ་ལ་ཡའི་གངས་རིའི་འཁྱགས་རོམ་བཞུར་བའི་རྐྱེན་གྱིས་ཆུ་མོ་སྒང་གི་ཆུ་མཛོད་གློག་ཁང་ཞིག་ལ་གཏོར་སྐྱོན་དང་། དེ་ནང་བཞིན་ཤུགས་ཁ་རྒྱས་པའི་རྐྱེན་གྱིས་གཤམ་རྒྱུད་ལུང་གཤོང་གི་གྲོང་གསེབ་ཁག་གི་ནང་ལ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ། རྒྱ་གར་གཞུང་གིས་ཉེན་སྐྱོབ་ཀྱི་ལས་དོན་རྒྱ་ཆེ་གནང་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལོ་ངོ་མང་པོའི་སྔོན་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་གནམ་གཤིས་དྲོ་རུ་ཕྱིན་ཡོད་པ་ནི་བློ་འཚབ་སྐྱེ་གཞིའི་ཚད་གཞིར་སླེབས་ཡོད་པ་དང་། ཚན་རིག་པ་ཚོས་འཁྱགས་རོམ་བཞུར་ནས་ས་རྡོ་ཉིལ་བ་དང་ཆུ་ལོག་དང་གོད་ཆག་ཡོང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། གཏོར་བརླག་འགྲོ་སླ་བའི་ཧི་མ་ལ་ཡའི་རང་བྱུང་ཁམས་ནི་འཛུགས་སྐྲུན་གྱི་ལས་གཞི་ཆེན་པོ་འཁྱོག་ཐུབ་ཀྱི་མེད་པ་གནད་དོན་མཁས་པས་ཉེན་བརྡ་བཏང་ཡོད་པ་དང་། མི་མང་གིས་འཛུགས་སྐྲུན་གྱི་ལས་གཞིར་ངོ་རྒོལ་བྱས་ཡོད་ཀྱང་། གཞུང་གིས་སྣང་མེད་བཏང་སྟེ། ཉེ་ཆར་གོད་ཆག་བྱུང་ཡུལ་ས་ཁམས་འཁྲུག་སླ་བ་བྱང་ཕྱོགས་མངའ་སྡེ་ཨུ་ཏ་ར་ཁཱནད་ལྟ་བུར་རི་གཏོར་ནས་ཆུ་མཛོད་གློག་ཁང་བཙུགས་ཡོད་པ་རེད། རྒྱ་གར་ཕྱོགས་ཀྱི་ཧི་མ་ལ་ཡའི་གངས་རི་ཉིལ་བའི་རྐྱེན་གྱིས་རི་ཤི་གངྒཱ་ཟེར་བའི་གཙང་པོའི་ཆུ་མཛོད་གློག་ཁང་སྟོད་ལ་ཡོད་པ་དེ་ཤུལ་མེད་ཆགས་ཡོད་པ་དང་། སྨད་ལ་འཛུགས་སྐྲུན་བྱེད་བཞིན་པ་ཆུ་མཛོད་གློག་ཁང་ལ་གོད་ཆག་བྱུང་འདུག་གཟའ་ཟླ་བའི་དགོང་དྲོ་ཆུ་ཚོད་8་པ་བར་ཨུ་ཏ་ར་ཁཱནད་ཀྱི་ཉེན་རྟོག་པའི་སྤྱི་ཁྱབ་འགོ་ཁྲིད་ཨ་ཤོག་ཀུ་མར་གྱིས། མི་200་མིན་ཙམ་གར་སོང་ཆ་མེད་ཆགས་པའི་ཁོངས་ནས། ས་འོག་ཕུག་ལམ་ཞིག་ནང་མི་30་ལྷག་ཡོད་པ་རྣམས་སྐྱོབ་ཐབས་བྱེད་བཞིན་ཡོད་པ་ལ་རེ་བ་བཟང་པོ་བྱེད་ཀྱི་ཡོད་ཅེས་བརྗོད་འདུག་གཟའ་མིག་དམར་ལ་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་ཨ་མིད་ཤཱ་ཡིས་གོད་ཆག་འོག་མི་31་འདས་གྲོངས་ཕྱིན་པ་གནས་ཚུལ་སྤེལ་འདུག་གོད་ཆག་བྱུང་ཡུལ་དུ་རྒྱ་གར་དབུས་དང་མངའ་སྡེ་གཞུང་མཉམ་འབྲེལ་གྱིས་རོགས་རམ་དང་ལྟ་ཞིབ་བྱེད་བཞིན་པ་དང་། རྒྱ་གར་བོད་ས་མཚམས་ཉེན་རྟོག་པ་ITBP་མཚོན་པའི་རྒྱ་གར་གྱི་དམག་མི་དང་ཉེན་རྟོག་པ་2000་ལྷག་གིས་ཛ་དྲག་མྱུར་སྐྱོབ་བྱེད་བཞིན་པ་རེད་འདུག་ཉེ་ཁུལ་གྱི་གྲོང་གསེབ་པ་ཚོས་འགྲོ་སོང་ཆེ་བའི་འཛུགས་སྐྲུན་གྱི་ལས་གཞི་གཉེར་མཁན་གཞུང་གི་ལས་བྱེད་པ་ཚོས་ཁོང་ཚོར་གོད་ཆག་ལ་གདོང་ལེན་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་མེད་པ་བཤད་ཡོད་པ་དང་། རི་རྒྱུད་ལ་ཆགས་པའི་གྲོང་གསེབ་ཅིག་གི་མི་ཚོས་དུས་ནམ་ཡིན་ལ་གྲོང་གསེབ་ཉིལ་འགྲོ་བའི་སེམས་ཁྲལ་འོག་ཤིང་ནགས་ནང་ཉལ་ཏེ་ཉེན་གཡོལ་བྱས་ཡོད་པ་དང་། ལམ་ཆད་པའི་གྲོང་གསེབ་13་ལ་མི་2500་ཙམ་ཡོད་པ་རྣམས་ལ་གཞུང་གིས་གནམ་གྲུ་བརྒྱུད་ནས་ཟས་སྤྲད་ཡོད་པ་རེད། བོད་ཀྱི་ས་ཆ་སྤུ་རེང་དང་བལ་ཡུལ་གྱི་ཉེ་འཁྲིས་ལ་ཡོད་པའི་རྒྱ་གར་བྱང་ཕྱོགས་ཨུ་ཏ་ར་ཁཱནད་ཁུལ་གྱི་ཧི་མ་ལ་ཡར་ཆུ་ལོག་རྒྱུག་པ་དེས་ཧི་མ་ལ་ཡའི་རང་བྱུང་ཁམས་གཏོར་བརླག་འགྲོ་སླ་བའི་གནས་སྟངས་ལ་དོ་སྣང་གསར་པ་བསྐུལ་ཐུབ་ཡོད། ཧི་མ་ལ་ཡའི་རི་རྒྱུད་ལ་གནས་སྡོད་བྱེད་མཁན་གྱི་མི་ས་ཡ་མང་པོར་སའི་གོ་ལའི་ཚ་དྲོད་ཆེ་རུ་ཕྱིན་པ་ཚོར་བཞིན་པ་རེད། རྒྱ་ནག་གི་ནང་ལ་ལོ་གསར་གྱི་ཆེད་དུ་གྲ་སྒྲིག་དང་ད་ག་ནང་བཞིན་ནང་མི་ཉེ་དུ་ཐུག་འཕྲད་ཀྱི་ཆེད་དུ་མི་མང་རྣམས་འགྲིམ་འགྲུལ་གྱི་བྲེལ་ཟིང་ཆེ་བའི་སྐབས་འདི་ལ། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ཆེད་དུ་དམ་དྲག་རིམ་པ་ཞིག་ལ་གདོང་ལེན་ཀྱང་བྱེད་དགོས་ཆགས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལོ་སྔོན་མ་ཏོག་དབྱིབས་རིམས་ནད་ཐོག་མར་ཁྱབ་སའི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་དུ། རྒྱ་མིའི་ལོ་གསར་གྱི་སྔ་རོལ་དུ་ཁྲོམ་གཞུང་ཁག་ཕག་ཤ་ལ་སོགས་པའི་རྒྱ་མིའི་ལུགས་སྲོལ་གྱི་མཁོ་དངོས་ཀྱིས་ཁེངས་པ་དང་། རུས་མིང་ལ་ཀྲོའུ་ཡིན་པའི་འཛད་སྤྱོད་པ་གཅིག་གིས། ཟླ་ཉིན་གྱི་ལོ་གསར་སྐབས་སུ་གྲོང་ཁྱེར་ཡོངས་སུ་ནད་ཡམས་ཀྱི་རྐྱེན་པས་སྒོ་བརྒྱབ་སྟེ་ལོ་གསར་གཏང་རྒྱུ་བྱུང་མེད་པས། ད་ལོ་ལོ་གསར་རྒྱས་པོ་ཞིག་གཏང་རྒྱུའི་འཆར་གཞི་ཡོད། ཟླ་བ་མང་པོ་ཞིག་སྒོ་བརྒྱབ་པའི་རྗེས་སུ་ད་ཆ་ཕྱིར་ཐོན་པ་དང་། ལོ་གསར་གྱི་སྐབས་སུ་ནང་མི་ཕན་ཚུན་ཐུག་འཕྲད་ཆོག་གི་ཡོད་པར་དགའ་ཚོར་སྐྱེ་བཞིན་ཡོད་ཅེས་བརྗོད་ཡོད། འཛམ་གླིང་སྤྱི་ལ་གོད་ཆག་ཚབས་ཆེ་བཟོས་པའི་ཏོག་དབྱིབས་རིམས་ནད་དེ། ཐོག་མར་ཝུ་ཧན་གྲོང་ཁྱེར་དེའི་ནང་གི་ཤའི་རིགས་དང་སེམས་ཅན་གསོན་པོ་གང་བྱུང་ཉོ་ཚོང་བྱེད་སའི་ཁྲོམ་ར་ཞིག་གི་ནང་ནས་ཐོན་ཡོད་ན་ཡང་། ད་ཆ་གྲོང་ཁྱེར་དེ་རྒྱུན་ལྡན་ཞིག་ཏུ་སྒོ་ཕྱེ་ཡོད་པ་དང་། རྒྱུན་དུ་རྒྱ་མིའི་ལོ་གསར་གྱི་སྐབས་སུ་རྒྱ་ནག་གི་ནང་དུ་ནང་མི་མཉམ་འཛོམས་ཀྱི་ཆེད་དུ་འགྲིམ་འགྲུལ་བྱེད་མཁན་མི་ས་ཡ་བརྒྱ་ཕྲག་མང་པོ་ཞིག་ཡོད་ན་ཡང་། ད་ལོ་ལོ་གསར་གྱི་གོང་དུ་པེ་ཅིང་གི་མེ་འཁོར་བབས་ཚུགས་སུ་རྒྱུན་ལྡན་ལྟར་མིས་ཁེངས་པའི་རྣམ་པ་ཞིག་མཐོང་རྒྱུ་མེད་པར། ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་མེད་པའི་དཔང་རྟགས་ཀྱི་ཡིག་ཆ་འཁྱེར་ཏེ་འགྲིམ་འགྲུལ་བྱེད་མཁན་ཁག་ཅིག་ཡོད་པ་རེད། རྒྱ་ནག་གཞུང་ནས་ད་ལོའི་རྒྱ་མིའི་ལོ་གསར་གྱི་སྐབས་སུ་འགྲིམ་འགྲུལ་བྱེད་རྒྱུ་མེད་པའི་བརྡ་ཁྱབ་བཏང་བ་དང་། ས་ཁུལ་ཁག་ཅིག་གི་ནང་དུ་བཙན་དབང་གི་ཐོག་ནས་བཀག་འགོག་ཀྱང་བྱེད་བཞིན་ཡོད་པ་རེད། ཡང་ད་ལོ་བོད་པའི་ལོ་གསར་ཡང་རྒྱ་མིའི་ལོ་གསར་དང་དུས་གཅིག་ཏུ་འཁེལ་གྱི་ཡོད་པས། བོད་ཀྱི་ས་ཁུལ་ཁག་གི་ནང་དུ་ཡང་ལོ་གསར་གྱི་གྲ་སྒྲིག་བྱེད་བཞིན་པ་དང་། རྒྱལ་ས་ལྷ་སའི་ཁྲོམ་གཞུང་ཁག་ཏུ་རྒྱུན་ལྡན་བཞིན་དུ་ལོ་གསར་གྱི་ཉོ་ཆ་རྒྱབ་མཁན་གྱིས་ཁེངས་པ་དང་། མི་ཚོས་དགུ་ཐུག་དང་སྡེར་ཁ་སོགས་ཀྱི་མཁོ་དངོས་ཁག་འཚང་ཁ་ཤིག་ཤིག་གི་ཐོག་ནས་ཉོ་སྒྲུབ་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་ད་ལོ་ཏོག་དབྱིབས་རིམས་ནད་འགོས་ཁྱབ་སྔོན་འགོག་གི་ཆེད་དུ་ཡིན་ཞེས་བརྗོད་པའི་ཐོག་ནས། ལྷ་སའི་ནང་གི་གཞུང་གི་ཆོས་དོན་ལས་ཁུངས་ནས་ལོ་གསར་གྱི་རིང་དུ་གཙུག་ལག་ཁང་སྒོ་བརྒྱབ་སྟེ་མཆོད་མཇལ་ལ་གཏང་རྒྱུ་མེད་པའི་བརྡ་ཁྱབ་ཞིག་བཏང་ཡོད་པས། ལོ་གསར་གྱི་སྲོལ་རྒྱུན་དུ་ཚེས་1་གི་ཉིན་མོ་མཆོད་མཇལ་དུ་འགྲོ་རྒྱུའི་གལ་ཆེའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་སྤེལ་མི་ཐུབ་པ་ཞིག་ཆགས་རྒྱུ་ཡིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ལོ་2021་གི་ཕྱི་ཟླ་2་པའི་ཚེས་9་རེས་གཟའ་མིག་དམར་གྱི་ཉིན་མོ། ཨ་མི་རི་ཀའི་གྲོས་ཚོགས་གོང་མས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཟླ་བ་སྔོན་མའི་ནང་ལ་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་བྱེད་རྒྱུར་ངན་སྐུལ་བྱས་ཡོད་མེད་ཀྱི་ཐོག་ལ་ཉེས་དོན་གྱོད་འཛུགས་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་དབུ་ཁྲིད་ཅག་ཤུ་མར་གྱིས་ཉེས་དོན་ཁྲིམས་བཤེར་གྱི་བརྒྱུད་རིམ་དེ་འགོ་འཛུགས་གནང་སྟེ། The second impeachment trial of Donald སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ལྷན་འཛོམས་ཀྱི་ཐོག་ནས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་ཁྲིམས་བཤེར་འདི་དྲང་བདེན་ཞིག་བྱེད་རྒྱུར་ང་ཚོར་རྩ་ཁྲིམས་ཀྱི་ལས་འགན་ཡོད་ཅེས་གསུངས་ཡོད་པ་རེད། ཌོ་ནལ་ཊམ་གྱི་ཕྱོགས་ནས་ཞུ་སྙན་ཁྲིམས་རྩོད་པ་ཚོས་གྲོས་ཚོགས་ཀྱིས་སྲིད་འཛིན་ལས་ཐོག་པ་ཞིག་གི་ཐོག་ལ་མ་གཏོགས་ཁྲིམས་ཞིབ་བྱས་ཆོག་གི་མ་རེད་ཅེས་རྩོད་གླེང་བྱེད་ཀྱི་ཡོད་ཀྱང་། ཁྲིམས་ལུགས་མཁས་པ་མང་པོ་ཞིག་གིས་ཨ་མི་རི་ཀའི་རྩ་ཁྲིམས་ཀྱི་ནང་ལ་སྲིད་འཛིན་ཞིག་ལས་གནས་ནས་འཁྱུར་བའི་རྗེས་སུ་ཡང་གྲོས་ཚོགས་ཀྱིས་ཉེས་དོན་གྱོད་འཛུགས་བྱས་ཆོག་གི་རེད་ཅེས་གསུང་གི་ཡོད་པ་རེད། ཡང་བོད་དོན་དང་འབྲེལ་བའི་སྐོར་ལ་ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས། ཨ་མི་རི་ཀའི་གཞུང་གིས་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་དེ་དུས་ཐོག་ཏུ་བསྐོ་གཞག་གནང་རྒྱུ་དང་། ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ། རྒྱ་ནག་པེ་ཅིང་སྲིད་གཞུང་ལ་བོད་དོན་དཀའ་རྙོག་སེལ་ཐབས་སུ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱེད་རྒྱུར་བརྒྱུད་སྐུལ་གནོན་ཤུགས་མུ་མཐུད་ནས་སྤྲོད་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཡང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས། ང་ཚོས་རྒྱ་ནག་གི་དབང་འཛིན་འགོ་ཁྲིད་ཚོ་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་གཞིས་བྱེས་གཉིས་སུ་གནས་པའི་བོད་འབངས་ཡོངས་དང་ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ལྕགས་གླང་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་རྣམ་པ་ཚང་མ་ལོ་འདིའི་ནང་ལ་སྐུ་ཁམས་བཟང་ཞིང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཞུ། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།